ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཌའུན་ཊའུན་གྱི་རེབ་ལི་ཨེ་ཀུ་རི་ཡམ་ལ་སླེབས་བསྡད་ཡོད། དེ་ནང་ལོགས་ལ་ཡ་རྒྱ་མཚོ་ནང་གི་སྲོག་ཆགས་སྟོང་ཕྲག་མང་པོ་དེ་ལྟ་ཡས་དཔེ་ཡག་པོ་དེ་འདྲ་འདུག་ལྷག་པར་དུ་ཕྲུ་གུ་གཅིག་གི་བདག་པོ། ནང་ཚང་གཅིག་གི་བདག་པོ་ཡིན་པ་ཡིན་ན། འཁྱམ་ས་གི་འགྲོ་ས་ཡག་ཤོས་འདྲ་བོ་ཅིག་ཆགས་ས་རེད། ཉ་སྟོང་ཕྲག་མང་པོ། སྲོག་ཆགས་རིགས་སྟོང་ཕྲག་མང་པོ་ཚད་ས་མ་རེད། དེ་ལས་མང་། ཚོན་མདོག་ཁྲ་ཁྲ་སིང་སིང་། ནམ་རྒྱུན་གྱི་མིག་བར་ལ་མཐོང་མ་མྱོང་རྒྱུ་གི་རིགས། ཤར་ལྷོ་ནུབ་བྱང་གི། འཛམ་བུ་གླིང་ཤར་ལྷོ་ནུབ་བྱང་གི་སྲོག་ཆགས་དེ་འདྲ་འོང་འདི་བུ་ལ་འདུག་ལྷག་པར་དུ་ཤག་ཟེར་མཁན་འདི་འོང་འདི་བུ་ལ་འདུག་འོང་འདི་ཡོང་དུས་འཁྱམ་འཁྱམ་འགྲོ་སའི་ས་ཆ་ཡག་པོ་ཅིག་རེད་ཤག་ཊི་ཀེ་ཊི་འདྲ་བོ་བསམ་བཏང་བ་ཡིན་ན། ད་ང་ཚོ་མི་ཆེ་འདྲ་བོ་ཞིག་ན་སྒོར་མོ་50་འདྲ་བོ་རེད་ཤག་དེ་རྗེས་དེ་ནས་བི་ཌིའོ་འདྲ་བོ་བརྒྱབ་པ་ཡིན་ན་ཏོག་ཙམ་དངོས་པོ་གནས་ཚུལ་ག་འདྲ་ཡིན་པ་དེ་མིག་བར་ལ་སྟོན་ཐུབ་ཀྱི་མི་འདུག་བི་ཌིའོ་ནང་ལོགས་ལ། ཉ་ཁོ་རང་ཡོད་ས་དེ་ལ་གློག་འདྲ་ཞིག་སྤར་བཞག་འདུག་ཨ། ཆུ་ནང་ལོགས་ནས། དེ་ནས་ཕྱི་ལོགས་ནས་ང་ཚོ་ལྟད་མོ་ལྟ་ས་གི་ཁ་ཕྱོགས་དེ་ལ་ཡ། གློག་དེ་ནས་ཁྲ་ཁྲ་སིང་སིང་ཤུགས་ཆེན་པོ་གི་བཀྲག་མདངས་ཡོད་བསྡད་པ་དེ་ནས་གང་ཡང་མི་འདུག་ཌིམ་ལའིཊ་འདྲ་བོ་ཞིག་བཞག་འདུག་ཨ། འོ་འདི་བྱས་དེ་ནས་སོ་སོ་གི་ཁ་པར་དང་ཀེམ་ར་གང་དང་གང་ཡོད་པ་ཡིན་ན་དེ་ལ་ཕ་ལེ་ཤི་ཡོད་པའི་ཐོག་ནས་ཕ་གི་ལ་པར་དང་བི་ཌིའོ་དེ་ནས་ལེན་ཆོག་གི་མི་འདུག་ཨ། དེ་ལེན་མ་ཆོག་དུས་དེ་ནས་ཕར་ཕྱོགས་ནང་ལོགས་ཀ་སྲོག་ཆགས་སེམས་ཅན་ག་རེ་ཡོད་པ་ཡིན་ན་དེ་དང་མཐུན་པའི་ཐོག་ནས་པར་དེ་ནས་དང་བི་ཌིའོ་དེ་ནས་བརྙན་ཐུང་ཡག་པོ་དེ་ནས་ལེན་ཐུབ་ཀྱི་མི་འདུག་ཡིན་ན་དཔེ་ཡག་པོ་འདུག་ད་སྔ་དྲོ་ཅིག་དེ་ནང་འགྲོ་བའི་ཐོག་ནས་བི་ཌིའོ་བརྒྱ་ཆ་100་ནས་བརྒྱ་ཆ་30་མ་གཏོགས་ལེན་ཐུབ་མ་སོང་། བི་ཌིའོ་ལེན་སྒང་ལ་དེ་ནས་ཁ་པར་གྱི་གློག་བརྙན་རྫོགས་འགྲོ་སོང་། ཁ་པར་གྱི་གློག་བརྙན་རྫོགས་ཚར་དུས་དེ་ནས་གཏམ་རྫོགས་ཚར་འདུག་བི་ཌིའོ་རྒྱག་ཡ་ཚང་མ་རག་མ་སོང་། འོ་དཔེ་མི་སྲིད་ཡག་པོ། ལྷག་པར་དུ་མཚོ་ནང་གི་སེམས་ཅན་ལ་དཔེ་དགའ་བསྡད་མཁན། ཨ་ནི་དེ་གི་ལྟ་བ་ལ་སྤྲོ་བ་ཡོད་བསྡད་པ་ཡིན་ན་ད་ས་ཆ་ཡག་པོ་ཅིག་རེད་ཤག་དེ་དངོས་གནས་ཡག་པོ་ཅིག་རེད་ཤག་དེ་འདྲ་ཅིག་ཡོད་རེད་བསམ་པ་བློ་ཅིག་བྱུང་མ་སོང་། དེ་ནས་སྲོག་ཆགས་མང་པོ་ཞེ་པོ་དེ་འདྲ་ཡིད་མ་ཆེས་དེ་འདྲ་འདུག་མཚོ་ནང་ལ་ཡིན་ན་ཡང་མཚོ་ནང་གི་བྲག་ལ་བསྡད་མཁན། མཚོ་ནང་ལ་བསྡད་པའི་སེམས་ཅན་འདྲ་འདྲ་ཡིན་པ་ཡིན་ན་ཡང་ཁ་ཤས་ཨ་ནི་ས་ལ་འབྱར་བསྡད་མཁན། ཁ་ཤས་ཕ་གི་ཅི་ཟེར་བ་རེད། མཚོ་ནང་གི་བྲག་ལ་བསྡད་མཁན་སེམས་ཅན་རིགས་འདྲ་མིན་གྱི་སྣ་ཁ་18་དེ་འདྲ་འདུག་ཤག་དེ་ཡོང་དུས་ཟིང་ཚ་པོ་འདུག་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་དེ་ནས་ཁྱེད་རྣམ་པ་སྤྲོ་བ་ཡོད་ན། རེབ་ལི་ཨེ་ཀུ་རི་ཡམ་ལ་དེ་ནས་ཕེབས་ཐུབ་པ་ཡིན་ན་ཟིང་ཚ་པོ་འདུག་དེ་ནས་མི་ཚེ་ཟེར་མཁན་དེ་གཅིག་རེད་ལ། སྐབས་རེ་སྐབས་རེ་སྐྱིད་པོ་འདྲ་ཞིག་དང་སོ་སོ་སོ་ལ་ཡང་ཅིག་དུས་ཚོད་འདྲ་ཞིག་སྟེར། ཨ་ཚ་བ་ཚར་གྱི་སྣང་བ་སྐྱིད་པོ་འདྲ་ཅིག་བྱས་པ་ཡིན་ན་ཁེ་བཟང་ཆེན་པོ་ཡིན་ས་རེད། ང་ཚོ་གི་རོགས་པ་ཅིག་ཡོད་རེད། ཁོང་གིས་དེ་འདྲ་གསུངས་རེད་ད། ཚང་མ་ལ་སེ་ཀེན་ཅན་སི་ཡོད་རེད་ཟེར་རེད་ད། མི་ཚེ་ཟེར་མཁན་དེ་ལ་སེ་ཀེན་ཅན་སི་རྩ་ནས་ཡོད་མ་རེད། སྐྱིད་པོ་བཏང་དུས་སྐྱིད་པོ་བཏང་ཤེས། སྤྲོ་དུས་སྤྲོ་ཤེས། བདེ་དུས་བདེ་ཤེས་དགོས་རེད། དེ་ནས་གཟབ་གཟབ་བྱེད་དུས་ཡང་གཟབ་གཟབ་བྱེད་དགོས་རེད་ཟེར། མ་རེད། གཟབ་གཟབ་མ་བྱེད་དུས་སྐྱིད་པོ་བཏང་དུས་སྐྱིད་པོ་བཏང་དགོས། བདེ་དུས་བདེ་དགོས་རེད། དེ་ནས་ཁོ་གཅིག་གཅིག་རྫོགས་ཚར་ན་ཚར་ཚར་བ། དེ་ཡོང་དུས་དེ་ནས་དགའ་བ་སྣང་བ་སྐྱིད་ས་ལ་སྤྲོ། དགའ་བ་སྣང་བ་སྐྱིད་ས་གི་སྣང་བ་གུ་ཡངས་ན་ཕ། ཧ་འདྲ་ཞིག་ལས་འགྲོ་བདེ་བ་ཡིན་ན་ཡང་ཁོ་རང་སེམས་ཁམས་ཀྱི་བདེ་སྐྱིད་འདྲ་ཞིག་མ་སོང་ན་གསར་པ་ཞིག་བཟོ་འགྲོ་གི་རེད་ཟེར་གྱི་འདུག་ཨོ་དེ་འདྲ་རེད་ཤག་དེ་འདི་ཨེ་ཀུ་རི་ཡམ་གྱི་ནང་ལོགས་ལ་ཉ་སྟོང་ཕྲག་མང་པོ་ཞིག་འདུག་ཨ་ནི་སྤུ་གུ་དེ་ཚོ་ལ་ཡང་སློབ་སྦྱོང་འདྲ་ཞིག་སྤྲད་ཀྱི་འདུག་ད་དེ་བི་ཌིའོ་གི་ནང་ལོགས་ལ་ཉ་ཚོན་ཁྲ་ཟང་ངེ་ཟིང་ངེ་ཞེ་པོ་ཡོད་བསྡད་པ་དེ་གསལ་ཐུབ་ཀྱི་མི་འདུག་ཨ། ཡིན་ན་ཡང་ཕར་ཐག་ཉེ་པོ་འདྲ་བོ་ཞིག་འགྲོ་ནས་ལྟད་མོ་ལྟ་བ་ཡིན་ན། དཀར་སེར་དམར་སྔོན་པོ་སྐྱ་ཁྲ་བོ་ལ་སོགས་པ་གི་ཚོན་ཁྲ་མང་པོ་ཞིག་ལྟ་ཡས་འདུག་ད་དངོས་གནས་ཡིད་མ་ཆེས་དེ་འདྲ་ལྟ་ཡས་འདུག་ཁོ་ཚོ་གང་ལ་མ་སྐད་ཆ་བཤད་མཁན་ཅིག་གིས་མའིག་སྦུག་ལ་སྐད་ཆ་བཤད། ཨ་ནི་ཉ་དེ་ལ་འགྲེལ་བཤད་ཡིན་པའི་ཡིན་རབས་18་ཅིག་རྒྱག་གི་འདུག་རྒྱབ་བདེ་བ་ནང་བཞིན་ལྟད་མོ་ཡང་ཆེན་པོ་ར་ཞིག་འདུག་ཡག་པོ་ལྟ་ཡག་ཅིག་འདུག་ད་རོ། དཔེ་སེམས་ཚ་པོ་འདུག་ཨོ་དེ་འདྲ་རེད། དེ་ནས་ཁ་ཤས་ཡང་དཔེ་མི་སྲིད་ཚོན་ཁྲ་ནག་ཐིང་ཐིང་དེ་འདྲ་ཉ་ཁོ་རང་དེ་འདྲ་འདུག་དེ་ཚོ་ནག་ཐིང་ཐིང་རེད་དེ། ཡིན་ན་ཡང་བི་ཌིའོ་ནང་ལོགས་ལ་ཅིག་སྐྱ་སྐྱ་ར་ཞིག་མ་གཏོགས་ཅིག་མི་འདུག་ཨ། ད་དེ་ནི་ཤག་ཟེར་མཁན་དེ་རེད་འདུག་ཨ། སེམས་ཅན་རིང་པོ་ཞེ་པོ་ཅིག་འདུག་རྫོང་རྫོང་འགྲོ་བསྡད་ཀྱིན་འདུག་དེ་ནི་ཡིན་ས་རེད། བཀའ་དྲིན་ཆེ།